ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་དུས་ཚོད་རིང་པོ་རྗེས་ལ་ཨ་ནི་མཇལ་བྱུང་སོང་། ཚང་མ་བདེ་བོ་ཡིན་ཤག་ར། རེད། ཨ་ནི་ང་ཚོ་ནང་མི་ཚང་མ་བདེ་བོ་བདེ་ཅང་ཡིན་ར། ཨ་ནི་ང་རང་གི་པཱ་ལགས་ནི་ད་ལྟ་ཡག་པོ་དྲག་བསྡད་ཡོད་ར། ཨ་ནི་ཚེ་རིང་དང་ང་ཚོ་གཉིས་ད་ལྟ་ཁྱེད་རྣམ་པ་ཚོ་ལ་སར་པ་རའི་སི་ཞིག་ལབ་ཡ་ཡོད་ར། སར་པ་རའི་སི་དེ་ག་རེ་ལབ་ཡ་ཡོད་ལབ་ན། ཚེ་རིང་དང་ང་ཚོ་གཉིས་ལ་ཕྱི་ལོགས་རྒྱལ་ཁབ་ནས་ནི་ང་ཚོ་གཉིས་ལ་ད་ལྟ་ང་རང་སྒོར་གཞས་འཁྲབ་པ་དང་ནི་ཁོ་རང་ཇོག་ལབ་ཡ་གི་ནི་པར་ཕོམ་ཅིག་ཡོད། ཨ་ནི་ང་ཚོ་གཉིས་ལ་ཕར་ལ་སྐད་བཏང་ཟེར་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་ད་ལྟ་ནི་དེ་རིང་མར་ཐོན་འགྲོ་ཡ་ར་ད་ལྟ། རེད་རེད། ཨ་ནི་ཚང་མ་ཨ་ནི་སེམས་པ་དགའ་ཡི་འདུག་ར་ང་ཚོ་གཉིས་ར། དགའ་འདུག་ག། ཚར་དང་པོ་ང་ཚོ་གཉིས་ད་པར་ཕོམ་ཕྱི་རྒྱལ་ལ་ར་ཨ་ནི་བྱེད་ག་འགྲོ་ཡོད་ར། ཨ་ནི་ཨེག་སའི་ཊེཌ་འདུག་ཨ་ནི་ཁ་ལོ་ད་སྐྱིད་པོ་འདུག་ར། བཤད་མ་ཤེས་ཀྱི་འདྲ་བོ་ཆགས་བསྡད་འདུག་ར། བཤད་མ་ཤེས་ད་ཨ་ནི་ཁོ་རང་ཟླ་བ་སྒྲོལ་མ་འཁྲབ་ཡ་ར། ཨ་ནི་ང་ཚོ་གཉིས་མཉམ་དུ་སྒོར་གཞས་འགྲོ་ཡ་པར་ཕོམ་བྱེད་ཡ་ར། ཨ་ནི་འདི་ས་ཆ་དེ་ག་བ་ལ་འགྲོ་ཡ་ར་ལབ་ན། ད་ལྟ་བིན་ནི་ཅོན་ཏ་ར་ར། རྩེད་མོ་རྩེ་ཡ་འདི་ག་ཁྱེད་རྣམ་པ་ཚོ་ལ་འདི་ག་རྩེད་མོ་རྩེ་ཡ་ར། ང་ཚོ་གཉིས་དེ་རིང་ག་བ་འགྲོ་ཡ་ལབ་ན། ད་ལྟ་ང་ཚོ་སྦིར་བདེ་སྣང་གསུམ་དང་ནི་ལི་ལི་གཞིས་ཆགས་ནི་ང་ཚོ་ད་ལྟ་རྫོང་སར་བཤད་གྲྭ་ཅོན་ཏ་ར་ལ་རྫོང་སར་བཤད་གྲྭ་དགོན་པ་ཆེན་པོ་ཡོད་ར། རེད། འོ་འདི་ལ་ང་ཚོ་ནི་གཞིས་ཆགས་གསུམ་ཞབས་བྲོ་ཚོགས་པ་འདི་ཚོ་སྐད་བཏང་འདུག་ར། ང་ཚོ་ད་ལྟ་ཕར་ལ་གཞས་འཁྲབ་པ་འགྲོ་ཡ་ཡིན། དེ་རིང་ག་རེ་འདུག་ལབ་ན། སངས་རྒྱས་ཀྱི་ནི་འཁྲུངས་སྐར་རེད་དོ། དེ་འདྲ་སོང་ཙང་དགོན་པ་གི་ནི་ཕར་ལ་མཛད་སྒོ་ཆེན་པོ་བྱེད་ས་ར། ཨ་ནི་ཞོགས་པ་འགྲོ་ཡ་ར་མ་ཟེར་ག་ཅི་ལབ་ན་ང་པཱ་ལགས་སྨན་ཁང་ལ་སྐྱེལ་བ་འགྲོ་ཡིན་པ། ཨ་ནི་ད་ལྟ་ཆུ་ཚོད་3་པ་ཙམ་ལ་ཡ་ང་ཚོ་ནང་ལ་ཡ་སླེབས་ར། རེད་རེད། ད་ད་ལྟ་ང་ཚོ་མར་འགྲོ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་རིག་གཞུང་ཚོགས་པ་གི་ཚོགས་མི་དེ་ཚང་མ་མར་འགྲོ་ཚར་འདུག་ར། འགྲོ་ཚར། ང་ཚོ་གཉིས་པོ་མར་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་དེ་རིང་དུས་ཚོད་རིང་པོ་ཅིག་ལ་ཨ་ནི་བི་ཌི་ཡོ་བཟོ་ཡ་གོ་སྐབས་རག་ར། ཨ་ནི་པཱ་ལགས་དཔེ་ཡག་པོ་དྲག་ར། ཁྱེད་རྣམ་པ་ཚོ་ལ་ཨ་ནི་པྲེང་ཆུང་ཆུང་བྱས་ར། རེད་རེད། ཨ་ནི་ཚང་མ་ལ་དགོངས་པ་མ་ཚོམ་རོགས་བྱེད་ལབ་ཡ་ར། མཚམས་མཚམས་ཡང་པྲེང་བྱས་ན་སྐྱིད་པོ་འདུག་ར། རེད་མ་རེད། ཡ་ཡ་ཨ་ནི་ཨ་འདྲ་འགྲོ་ཡ། དེ་ག་སྐུ་ཚེ་ཤོད་ད་ཡང་ཕྱི་ལོགས་ལ་ཨ་འདྲ་འགྲོ་ཁ་ཁུ་ཨིན་ཝའིཊ་བྱེད་མེད་བྱེད་མ་སོང་ར། པར་ཕོམ་འགྲོ་ཁ་ཁུ་བྱས་མ་རེད། མར་རྫོང་སར་བཤད་གྲྭ་ལ་དེ་རིང་གཞས་སྣ་འཁྲབ་སྟོན་བྱས་རེད་ར། རེད་རེད་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ཨ་ནི་མཉམ་དུ་འདི་སྐད་བཏང་ཞིག་ག་རེད། ད་ལྟ་TCV་ཅོན་ཏ་ར་ཨ་ནི་TCV་སུ་ཇཱ་ཡོད། ཨ་ནི་ཁོ་རང་ཚོ་དགོན་པ་གི་ད་ལྟ་གཞས་སྣ་འཁྲབ་སྟོན་མང་པོ་ཡོད་ས་ར། རེད་རེད་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། རེད་རེད་རེད། ཡ་ཡ་སྟོན་གོ་གའི་སི། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་རྫོང་སར་ལ་སླེབས་ཚར་སོང་ར། འདི་རྫོང་སར་དགོན་པ་ལ་སླེབས་ཚར་ཡིན་ཏེ། ད་རེད་ར། འདི་ལ་ཡ། ང་ཚོའི་ཞོགས་པ་ནས་འདི་སླེབས་ཚར་ཡོད་ས་རེད་དེ། ཡང་མི་ཐུབ། འདི་ལ་སེར་པོ་གང་འདི། འདི་ཁྱེད་མེད། པར་ཕོམ་བྱས་ར་དེ་རིང་པར་ཕོམ། པར་ཕོམ་བྱས་ར་ད་འདི་ཁྱེད་ངས་ཁྱོ། འཇོ་ལ་ངས་ཁྱོ། ཁྱོ་ཧམ་གུ་ཁྱེད། ཅག་ལོ། འདི་ཡ་སློབ་གྲྭ་ཕྲུ་གུ་ཚོ་འགྲོ་ཡ་ཡིན་ས་རེད་ཡ། ང་ཚོ་དེ་ལ་དགོང་དག་འདི་པར་ཕོམ་ཡོད་རེད་ཡ། གཞས་ཞབས་བྲོ་གཞས་སྣ་འཁྲབ་སྟོན། སློབ་གྲྭ་ཕྲུ་གུ་ཚོ་འགྲོ་ཡ་རེད་ཤག་ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ད་དུང་ང་ཚོ་རིག་གཞུང་ཚོགས་པ་གི་ནས་དེ་ཁྱེར་ནས་འགྲོ་ཡ་ར། དེ་རིང་བའི་ལ། དེ་ཡང་ཐམ་ནེལ་བྱ་ཡ་ད་བའི། ང་ཚོ་སྐད་བཏང་ས། ཚིག་རྒྱ་ལ་འོང་དེ་བའི། དེ། རྩེད་མོ་རྩེ། ལེགས་པ་ག་དེ། ཨོ་དེ། དེ་གོ་ལེ། ཨབ་ན་བའི། བཀྲ་ཤིས་བདེ་ལེགས། དེ་ང་ཚོ་གི་གྲོགས་པོ། བཅོམ་ལྡན་འདས་ཀྱི་འཁྲུངས་སྐར་ལ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་དེ་རིང་འཁྲབ་བྱ་རོགས་ཞེས། གཞས་འཁྲབ་དགོས་ར། གཞས་མཆོད་པ་ཕུལ་དགོས་ར། དཔེ་ཡག་པོ་དཔེ་ཡག་པོ། ད་ང་ཚོ་ནང་ཆེན་ནས་གཞས་གསུམ་ཡོད་མཆོད་པ་ཕུལ། རེད་རེད་རེད། ང་ཚོ་གཞས་གཉིས་ཡོད་ས་རེད་ཡ། གཉིས་ཡོད་ཡ། ཡ་ཡ་ཚེ་རིང་ཡ་ཡ། ཨོ། ང་ཚོ་བསྡད་ས་ག་ཡིན་ན། ཨོ་ཀེ། ཡ་ཡ་ད་ཡ་བསྡད་ར། གཞས་འཁྲབ་པ་བསྡད་རེད། ཡ་སློབ་གྲྭ་ཕྲུ་གུ་ཚོ་སྐད་བསྡད་ཤིག་སློབ་གྲྭ་ཕྲུ་གུ་ཚོ་སྐད་རྒྱག་དུས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་ཆེ་བ་རེད། ད་ཡ་འགྲོ་ཡ་རེད་ད། སློབ་གྲྭ་ཕྲུ་གུ་ཚོ་ཡ། འདི་སུ་ཇཱ་ཡིན་ན། ག་ཡིན་ན་སུ་ཇཱ་ཡིན་ས་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་ཆེ་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྫོང་སར་བཤད་གྲྭ་སླེབས་ཚར་སོང་ར། ཨན་དེ་རིང་ཉིན་མོ་འདི་ག་རེ་ལབ་ན་དེ། དེ་རིང་ཉིན་མོ་འདི་འདི་རེད་དེ། བདེ་བར་གཤེགས་པའི་འོད་སྣང་། ཨ་ནི་སངས་རྒྱས་ཀྱི་འཁྲུངས་སྐར་རེད་དོ་ར། འདི་འདྲ་སོང་ཙང་ང་ཚོ་ད་དེ་ལ། སངས་རྒྱས་ཀྱི་འཁྲུངས་སྐར། ཨ་ནི་ང་ཚོ་རྫོང་སར་བཤད་གྲྭ་དགོན་པ་ནང་ལོགས་རེད་ད། འདི་རྙིང་རྒྱུ་བཟོ་ད་དེ། འདི། འདི་རྙིང་རྒྱུ་བཟོ་ད་དེ། འདི་ག་འདི་རྙིང་རྒྱུ། ཨ་ནི་ཕ་ལ་ཡ། གུ་རུ་རྙིང་རྒྱུ་ཅིག་ཁྱེད་རྣམ་པ་ཚོར་སྟོན་དགོས་ར། ཕ་ལ་གུ་རུ་རྙིང་རྒྱུ་ཅིག་དེ་རིང་ཁྱེད་རྣམ་པ་ཚོ་ལ་ཡ་ནི་སྤྲོ་སོང་། ཕ་ལ་གུ་རུ་ཕུག་འདི་ནང་ལ་ཤ་འགྲོ་ཟ་ཡ་ན་ཧ་གོ་མ་རེད་ལ་སྐོར་རང་ཡ། འདོད་རེད་ད་ང་ཚོ་འབྲོག་པ་ལས་ད་འབྲོག་པ། བོད་ཀྱི་འབྲོག་པ། འདི་ད་མྱངས། ཚེ་རིང་། ཝེ། ནང་ལ་མི་ཞིག་ཡོད། འདི་འཇམ་དབྱངས་རྒྱལ་མཚན། ཨ་ལས་འཇམ་དབྱངས་མཁྱེན་བརྩེ་དབང་པོའི་གཟིམ་གུར་རེད་ཤག་རྩ་ཆེན་པོ་རེད་ཤག་འདི་གུ་རུ་འདི་ལས་སླ་བོ་རེད་མི་འདུག་ད་འདི་འཇམ་དབྱངས་མཁྱེན་བརྩེ་དབང་པོའི་གཟིམ་གུར་རེད་ཤག་ཡག་པོ་དཔེ་ནང་ལོགས་འགྲོ་དགོས་ར། གུ་རུ་སྤྲོ་བོར་བྱ་བ་དེ་སྤུ་གུ་དེ་ཚོ། གུ་རུ་སྤྲོ་བོར་བྱ་དགོས་ར། ཚེ་རིང་འདི་གུ་རུ་དེ་རྩ་ཆེན་པོ་རེད་ད། རྒྱབ་ལོགས་ལོག་ད། བླ་མ་ཡི་གུ་རུ་རེད་ཤག་ལས་སླ་བོ་རེད་མི་འདུག་ད་འདི། འདི་ཚང་མ་བརྗེ་རོགས་བྱེད། འདི་བླ་མ་གི་གུ་རུ་རེད་འདུག་བླ་མ། འཇམ་དབྱངས་མཁྱེན་བརྩེ་གི་གཟིམ་གུར་རེད་འདུག་ད། བྱིན་རླབས་ཆེན་པོ་རེད་ད་འདི་ཕྱི་ནས་ཕུག་རེད་ཡ། འདི་ཚོ་རྙིང་པ་ད་རྩ་ཆེན་པོ་རེད་འདི་ཚོ་ཡ། འདི་དོ་དེ། འཇམ་དབྱངས་མཁྱེན་བརྩེ་དབང་པོའི་གཟིམ་གུར། གཟིམ་གུར་རེད་ད་རེད་རྩ་ཆེན་པོ་རེད། འདི་ག་སེ་རེད་མི་འདུག་ད་རྩ་ཆེན་པོ་རེད། རྩེད་མོ་རྩེ་ས་འགྲོ་རེད་མི་འདུག་དེ། ཨོ་ཡ་ད་ང་ཚོ་སྟོན་དགོས་ར་པར་ཕོམ་བྱེད་ས་དེ་ཁྱེད་རྣམ་པ་ཚོ་ལ་ཡ། འདི་ཡར་འགྲོ་ཚེ་རིང་། འདི་ཡར་འགྲོ། ཨོ་ཀེ། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ད་ལྟ་དེ་རིང་དགོང་དག་གི་ནི་པར་ཕོམ་བྱེད་ས་ཡོད་ར། འོ་འདི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་དགོན་པ་འདི་ག་བ་རེད་ལབ་ན་རྫོང་སར་བཤད་གྲྭ། ད་བིར་གྱི་དགོན་པ་ཆེ་ཤོས་འགྲོ་རེད་ར། ཨ་ནི་དེ་ཕ་ལ་འགྲོ་དགོས་ར། ད་ཅི་ང་གི་བི་ཌིའོ་བཟོས་ཡོད་ད་ཡ་ཇོ་ལ་ཁྱེད་སླེབས་དུས་འདི་བི་ཌིའོ་འདི་ལ་སྐད་མི་འདུག་ཡ། ཨ་ནི་མགོ་ནས་བཟོ་དགོས་ཡ་ཁྱེད་ར། ཨ་ནི་དེ་རིང་དགོང་དག་ང་ཚོ་གཞས་སྣ་འཁྲབ་སྟོན་དེ་ལ་བྱེད་ཡ་རེད་ཡ། ལས་མ་རེད་ཚེ་རིང་། རེད་རེད་རེད། གཞས་འཁྲབ་ཀྱི་རེད་ད། ཁོ་རང་གཞས་འཁྲབ་དགོས་ན་ཨང་ཀི་དང་པོ་རེད། ཁ་ཤས་ཡང་ཟིང་ཞེ་པོ་བསླངས་དེ་ར། ཁོ་རང་ཡང་ཨང་ཀི་དང་པོ་རེད་ད། ཡང་ཟིང་ཞེ་དྲག་བསླངས་མ་རེད་ཡ། ཟིང་ཡང་མ་རེད། རེད་མ་རེད། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་དེ་ང་ཚོ་དེ་ལ་དགོང་དག་པར་ཕོམ་བྱེད་ཡ་རེད་ཡ། དེ་དོ་དེ། ཁྱེད་རང་མོ་སྟོན་འོ་དེ། ད་ནི་འགྲོ་ས་ཞིག་དང་། དེ་ལ་ཅིག་རེད་ཡ་པར་ཕོམ་དེ་རིང་དགོང་དག་རེད་རེད་རེད། ཨ་ནི་རིན་པོ་ཆེ་དེ་ཚོ་ཡི་དེ་ཉི་མ་ཟེར་ཡ་ཡིན་ཟེར་ར། འདི་སློབ་གྲྭ་ཕྲུ་གུ་དེ་ཚོ་ཞུགས་ཤག་ཨེ་ཚེ་རིང་ཕར་འགྲོ་ར། ཨེ་ཁོ་རང་ཕོན་ལས། ཛ་དྲག་ཛ་དྲག་གི་ཕོན། ཛ་དྲག་རེད། ཛ་དྲག་རེད། ཛ་དྲག་གི་ཁ་པར་ལས། ཛ་དྲག་ཆུ་ཚང་95རེད། ཨ་ལས་ཤོག་ལབ་ཚེ་རིང་95། ཨོ་ཀེ། རྫོང་སར་བཤད་གྲྭ། འདི་ད། ཏུམ་ཏོ་གོ་འདི་ད། དེ་ཉི་མ་ལ་བིའུ་དེ་ལྟ་དང་། ག་འདྲ་སྙིང་རྗེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ད་ལྟ་ཡ་ཌེ་སིང་རུམ་ལ་འགྲོ། སྟོན་པའི་འཁྲུངས་སྐར། ཡ་མང་པོ་སླེབས་ཤག་ཡ། སྟོན་པའི་འཁྲུངས་སྐར་ལ། དེ་ད། འདི་པར་གྱི་ས་ར་རེད་ད། འདི་ནང་ཡིན་ཤག་འདི་ནང་ལ་པར་རྒྱག་ཡ་རེད་དེ། བོད་ཇ་ཡན་ཏི། སྟོན་པའི་འཁྲུངས་སྐར་གྱི་དེ། སྟོན་པའི་འཁྲུངས་སྐར་བཀྲ་ཤིས་བདེ་ལེགས། འདི་གཉིས་སུ་པར་རྒྱག་ཡ་ཚེ་རིང་། པར་རྒྱག་ད་དེ། དེ། ཉམས། ཁོ་རང་རེད་ལ་ཡོད་ན་མེད་ན། སྨོན་ལམ་ཡག་པོ་རྒྱག་ལོ་སྨོན་ལམ། འཇོག་ལ་ཡ་མ་རེད་ད། སྨོན་ལམ་ཡག་པོ་རྒྱག་སྡིག་པ་དག་པ་བྱེད་ལོ། ལོ་གཅིག་ལ་སྡིག་པ་མང་པོ་བསགས་ཡིན་པ་འོ་འདི་དག་པ་བྱེད་ལོ། འདུག་འདི་བའི་པར་རྒྱག་ཡ་རེད། ཨིན་སི་ཊ་གྷ་རམ་ནང་བླུག་ཡ་འགྲོ་ཡ། དེ། ཡ་ཡ་ད་ང་ཚོ་འཁྲབ་ཆས་གྱོན་ས་ལ་ཡར་འགྲོ་དགོས་ར། འཁྲབ་ཆས་གྱོན་ས་ལ་ཡར་འགྲོ། དེ་ལ་དེ་ནས་ཁ་ཕྱོགས། ཡ་ཡ་སྟོན་གྱིན་སྟོན་གྱིན་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་སྤྲོ་ཡོང་རེ་བ་ཡོད། ད་ལྟ་ཡང་ནང་འགྲོ་དགོས་ཡ། དེ། ཕ་ཆོས་སའིཌ་ནས་ཡང་འདི་མཐོང་གི་འདུག་ག་རེ། ཨིན་ཇི་གང་། ཚུར་ཕྱོགས་སའིཌ་ལ་བོད་ཡིག་འདི་གཉིས་བར་ལ་ཡ་བིའུ་དཔེ་སྙིང་རྗེ་མཐོང་གི་འདུག་དགོན་པ་ཅིག་ཡ། འདི་དགོན་པ་ཅིག་ག་འདྲ་སྙིང་རྗེ་མཐོང་གི་འདུག་འདི་དགོན་པ་ཅིག་ཨ་མ་མ། དགོན་པ་ཡའི་རྫིག་པོ་འདུག་ར། ཨ་ནི་དེ་ལ་སོ་སོ་སློབ་སྦྱོང་བྱེད་ས་དཔེ་ཡག་པོ་རེད་ར། ཁ་ཁུ་སིམ་པོ། མཁན་པོ་ཀུན་དགའ་དབང་ཕྱུག་གི་བཀའ་དྲིན་རེད། རེད་རེད་རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་གཅིག་སྟོན་བྱོས་ར། ནི་གལ་སྲིད་ཕྱི་ལོགས་ནས་ཡོང་རྒྱུ་གི་ད་བོད་པ་འདི་ཚོ་ད་ཞལ་འདེབས་འགྲོ་ཞབས་བརྟན་འགྲོ་བྱེད་དགོས་ན་དེ་ལ་ཨོ་ཕིས་དེ་ལ་འདུག་ར། དེ་ཞབས་བརྟན་དང་ཞལ་འདེབས་འབུལ་ཡུལ་དེ་ལ་རེད་ཤག་ར། ཨ་ནི་དེ་ལ་ཁོ་རང་ཚོ་གི་དགོན་པ་གི་ཡོད་ན་མེད་ན་ཨོ་ཕིས་ཡ། Administration Office རེད་དོ་ར། དེ་ལ་ཁོ་རང་ཚོ་གི་མཛད་རིམ་ག་རེ་ག་རེ་བྱེད་ཡོད་མེད་ཉི་མ་རེ་རེ་ལ་ཡ་དེ་ལ་གསལ་བསྒྲགས། ང་ཚོ་ད་ལྟ་ཡ་སྒང་ལ་ཌེ་རེ་སིང་རུམ་དེ་སྒང་ལ་ཡོད་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོ། བརྙན་ཐུང་སྤྲོ་བོ་ཡོད། བརྙན་ཐུང་སྤྲོ་བོ་ཡོད་རེད་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་འཁྲབ་ཚིག་ཐོན་ཡོད་ར། ཨ་ནི་གཞས་འཁྲབ་ཡོད་ར་དེ་འཁྲབ་ཚིག་ཁོ་རང་འཁྲབ་ཚིག་གི་འདི་ཚེ་རིང་ཚེ་རིང་ཕུན་ཚོགས། ཨ་འདི་གོས་ཐུང་ཡོད་ཡོད་ཆེན་པོ་ཡོད་རེད་ཡ། གོས་ཐུང་ལྷམ་གོག་ནང་བླུགས་རེད་ཡ། ཉང་བྱས་བྱས་ནས། ང་ཚོ་དེ་གཞས་གཉིས་ཡོད་ལ། བཀྲ་ཤིས་བདེ་ལེགས་ཨ་མ་ལགས། ང་ཚོ་གི་ཕ་ཡུལ་གཅིག་པ། རིགས་གཅིག་པ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ད་ལྟ་འཁྲབ་ཚིག་ཁྱོན་ར་འཁྲབ་ཚིག་ཁྱོན་ཚར་བའི་རྗེས་ལ་ང་ཚོ་ད་ལྟ་གཞས་སྣ་འཁྲབ་ཚིག་ནང་ནས་མཉམ་ཞུགས་བྱ་རེད་ར། ང་ཚོ་གི་ད་ལྟ་རིག་གནས་རིག་གཞུང་ཚོགས་པ་ནང་གཞས་གཉིས་ཡོད་རེད། འདི་གཞས་མཆོད་པ་ཕུལ་ཡ་དང་། ཨ་ནི་ཚང་མ་དེ་ལ་འཁྲབ་ཚིག་ཁྱོན་ནས་ཤག་ད་ཏིང་རིང་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད་ཡོད་ར། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འཁྲབ་ཚིག་ཁྱོན་ཚང་ཡོད་ར། འདི་འཁྲབ་ཚིག་རྫིག་པོ་ཡོད་ད་ལོ་བཞི་ལྔ་ཆགས་ཚར་ཡོད་ར། ད་འདི་ཨབ་ཌེཊ་བྱས་ན་ཡག་པོ་ཡོད་ས་ར། ག་དུས་ན་འདི་གྱོན་འདི་ད་འཇོག་ཚོགས་འགྲོ་མཐོང་གི་འདུག་ར་བསམ་ཚུལ་ཡ། ཨ་ནི་ད་ལྟ་ཁ་ལག་ཟ་ར། ཨ་ནི་འདི་རྗེས་ལ་ང་ཚོ་འཁྲབ་ཡ་ར། ང་ཚོ་དེ་དགོན་པ་ཁ་ལག་ཝའོ་ཉང་རེད། ཤ་མེད་ར། སྦྲང་ཚལ། ཨ་ལུ། འདི་ལ་བུ་འདྲ་བོ་མཐོང་སོང་། འདི་དཱལ། ཝའོ། ཨ་ནི་ཁོ་རང་དཱལ་གྱི་ས་ཟླ་བ་སྒྲོལ་མ། སྐྱོང་བྱེད་མ་མགོན་སྐུ་མདོག་དཀར་དུས་གསུམ་གྱི་རྗེ་དབུ་ལ་ཐུགས་རྗེ་ཅན་གྱི་འགྲོ་ལ་སྤྱན་ནས་གཟིགས་ལ་མཆོད་པ་འབུལ། ཨོ་ཅེ་རེ་སི་ལ། ང་ཚོ་ཅི་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནས་ཁོ་རང་སྤུ་གུ་ཡེ་ཉམ་ཆུང་ཡོད་རེད་ཡ། མི་ཡག་པོ། སེམས་པ་བཟང་པོ་ཚང་མ་ཡོད་རེད་ད། འཛོམས་ཡོད་རེད་ཚང་མ་ཡ། ད་ཁ་ལག་ཟ་ཡ་ཡིན་ར། ཁ་ལག་བྲོ་བ་དེ་ཁྱེད་རྣམ་པ་ཚོ་ལ་ཅིག་ལབ་དགོས་ར། ཨོ་ཁྱེད་རྣམ་པ་ལྷན་རྒྱས་ཚང་མ་ད་ཁ་ལག་བྲོ་བ་དེ་ལབ་དགོས་ར། བྲོ་བ་དེ། एक नंबर, एक नंबर। བརྒྱ་ཆ་10་ནས་10་སྤྲད་ཡ་རེད་ཤི་ཡ། ཡ་ཞིམ་པོ་ཡ་ཞིམ་པོ། འདི་ཉི་མ་ར། བྱིན་རླབས་ཡོད་རེད་བྱིན་རླབས་དགོན་པ་ཁ་ལག་ར། འདི་ཉི་མ་ར། ལྡི་ལི་ལ་འགྲོ་ར། མཚན་ལ། བ་སི་ཀ་ས་ས་ཅིག་ཁ་ལག་ཟ་ཡི་ད། མོ་ག་ཚོད་ལ་ཡིན། མོ་200་300་ལེན་འགྲོ་རེད་ཡ། ཤ་མེད། ལེ། འདི་མི་འདུག་ད། བུ་ཧྥེ། ཨོ། ཁ་ལག་ཡ་ཡག་པོ་འདུག་ར། ཨ་ནི་འདི་ག་ལ་བྱིན་རླབས་ཡོད་ར། དགོན་པ་ཁ་ལག་འདི་ཚོ་ཞིམ་པོ་དཔེ་འདུག་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ད་ལ་གཞས་ཞབས་བྲོ་སྤྲད་ར་ནི་ཁྱེད་རྣམ་པ་ཚོ་ལ་གང་སྟོན་ཐུབ་ཐུབ་སྟོན་དགོས་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ད་དེ་མིང་ལ་སྡེ་དགེ་བྲོ་ཆེན་ལབ་ཀྱི་རེད། སྡེ་དགེ་བྲོ་ཆེན། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་གི་བརྙན་ཐུང་དེ་ནི་མཚམས་འཇོག་བྱས་ར་མ་ཟེར་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་མདང་དགོང་ད་ལྟ་ང་ཚོ་རྫོང་སར་བཤད་གྲྭ་ལ་ནི་རྒྱ་ནག་གསུམ་དང་ཨ་ནི་ཁོ་རང་ཚོ་གི་ད་ལྟ་དགོན་པ་གི་ནི་སློབ་གྲྭ་ཕྲུ་གུ་དེ་ཚོ་གི་ཧང་སང་ཡ་པར་ཕོར་མེན་སི་ཡག་པོ་བྱས་ཟེར་ར། ང་ཚོ་བས་ནི་གཞས་འཁྲབ་པའི་གི་གོ་སྐབས་བཟང་པོ་དེ་རག་ཟེར་ར། ཨ་ནི་དགེ་འདུན་པ་དེ་ཚོ་འགྲམ་ལ་ནི་ཁྲོ་ཡི་མཆོད་པ་ཕུལ་ཡ་རག་ཟེར་ར། ཨ་ནི་སྐལ་པ་བཟང་པོ་ཡིན་བསམ་གི་འདུག་ར། ཨ་ནི་ང་རང་འགྲོ་ཡོད་ན་དེ་བི་ཌི་ཡོ་ན་ར་གཞས་དེ་ཚོ་བི་ཌི་ཡོ་ལེན་ཡ་རག་མ་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨ་ནི་མཐའ་མ་དེ་ལ་ག་ལ་ཡ་ལབ་ན། ཨ་ནི་ཚང་མ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་གྱིས། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། བཱའི་བཱའི།